ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་ཡང་དུས་གསུམ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ད་རེས་ངས་འདོན་ཐེངས་70་ཐམ་པ་དེའི་ནང་ལོགས་ལ་ཡ་ཨ་ནི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་འཁྲུག་སྐོར་ལ་ཡ་ཨ་རིའི་སྲིད་འཛིན་གྱིས་ད་རེས་མཉམ་འབྲེལ་རྒྱལ་ཚོགས་ཚོགས་པའི་ཨ་ནི་དུས་ཚོད་དང་བསྟུན་བྱས་ཨ་ནི་ཡུཀ་རེན་གྱི་ད་ལྟ་སྔོན་མར་ཤོར་ཟིན་པའི་མངའ་ཁོངས་དེ་གས་ཚུར་རག་ཐུབ་ཀྱི་རེད་ཟེར་ཡག་དེ་འདྲས་ཅིག་ཡོངས་གྲགས་བཤད་པ་འདིས་ཨ་ནི་ད་ཨ་རིས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་འཁྲུག་འཛིན་པའི་རྣམ་འགྱུར་ཏོག་ཙམ་འགྱུར་བ་ཕྱིན་པ་དང་། འདི་ག་རེ་ཟེར་ན། ཨ་ནི་ཡུཀ་རེན་ལ་ཡ་ཏོག་ཙམ་ཅིག་ད་ག་ཚོད་རེད་བདེན་དཔང་བྱས་པ་དང་། ཨ་ནི་ཨུ་རུ་སུ་འདི་བཙན་འཛུལ་པ་ཡིན་པ་དེ་འདྲས་ཅིག་གསལ་བཤད་བྱས་པའི་གནས་ཚུལ་ཞིག་འདུག་འོ་ད་དེ་ཡང་ངས་ད་རེས་ཡུཀ་རེན་དང་ར་ཤི་ཡའི་དམག་འཁྲུག་སྐོར་ལ་ཡ་སོང་ཙང་ཡང་ཅིག་གལ་ཆེན་པོ་སོང་ཙང་ངས་ཅིག་ཞུས་ན་བསམ་སོང་། སྤྱི་ལོ་2026་ཟླ་བ་5་པའི་ཚེས་29་ཉིན། རེན་ཀུའི་མིང་རྟགས་ཞེས་པའི་དྲ་ཚིགས་ཐོག་གནས་ཚུལ་སྤེལ་གསལ་ལྟར་ན། ད་རེས་མཉམ་འབྲེལ་རྒྱལ་ཚོགས་ཚོགས་པ་དང་བསྟུན་ཨ་རིའི་སྲིད་འཛིན་ཁྲོམ་གྱིས་རྣམ་འགྱུར་གསལ་སྟོན་བྱས་ཏེ་ཡུཀ་རེན་གྱིས་རང་ས་ཤོར་བའི་མངའ་ཁོངས་ཆ་ཚང་ཚུར་ལེན་ཐུབ་པ་རེད་བཤད་པ་འདིས་ད་ཕན་ཨུ་རུ་སུ་དང་ཡུཀ་རེན་དམག་འཁྲུག་ནང་སྤེལ་བའི་གལ་ཆེའི་ལྟ་ཚུལ་འགྱུར་བ་ཕྱིན་པའི་གཏམ་བཤད་ཅིག་ཡིན་པ་དང་། དེས་ཨུ་རུ་སུ་ལ་དམག་མཚམས་མ་བཞག་ན་ཉེན་ཁ་ཆེན་པོ་ཡོད་པའི་ཉེན་བརྡ་ཚབས་ཆེ་ཞིག་བཏང་ཡོད་པས་སྲིད་དོན་དཔྱད་ཞིབ་པ་ཚོས་བཤད་ཀྱི་འདུག་དེའི་སྔོན་དུ་དམག་མཚམས་འཇོག་ཆེད་སྲིད་འཛིན་ཁྲོམ་གྱིས་ཨུ་རུ་སུའི་སྲིད་འཛིན་པུ་ཏིན་དང་ནང་མོལ་བྱས་ནས་ཡུཀ་རེན་གྱིས་རང་གི་མངའ་ཁོངས་ཤོར་ཟིན་པ་ཁག་ཅིག་བློས་བཏང་ནས་དམག་མཚམས་འཇོག་པའི་རེ་བ་བྱས་ཀྱང་། དེར་ཡུཀ་རེན་དང་བྱང་ཆིངས་སྒྲིག་འཛུགས་ཀྱིས་ཁས་ལེན་བྱས་ཡོད་མ་རེད། ཕྱིའི་བརྒྱུད་ལམ་ཁག་ནས་གནས་ཚུལ་སྤེལ་བར་གཞིགས་ན། ཡོ་རོབ་མནའ་མཐུན་གྱིས་ཡུཀ་རེན་ལ་ཡོ་སྒོར་དུང་ཕྱུར་100་ཐམ་པ་བུན་གཡར་གཏང་རྒྱུའི་གྲོས་འཆམ་བྱུང་བ་དང་། ཨ་ནི་མོ་ཏོ་ཝ་གི་སྲིད་འཛིན་ཡུཀ་རེན་གྱི་རྒྱལ་ས་ཅིབ་རུ་ཕེབས་ཏེ་ཡུཀ་རེན་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་མཚོན་པ་བྱས་ཅིང་། སུའེ་ཏེན་གྱི་སྲིད་བློན་གྱིས་ཚེས་28་ཉིན་གསར་འགོད་ལྷན་ཚོགས་ཐོག་ཡུཀ་རེན་ལ་ཨི་ཀལ་ཌི་ཝི་ཤན་ཟེར་བའི་དམག་འཐབ་གནམ་གྲུ་16་སྤྲོད་རྒྱུ་ཡིན་པའི་གསལ་བསྒྲགས་བྱས་པ་དང་མཉམ། ཨ་རིའི་ཌོ་ལར་དུང་ཕྱུར་27་རྒྱབ་སྐྱོར་བྱས་ཡོད་པའི་ནང་ནས་ཌོ་ལར་དུང་ཕྱུར་4་མི་མེད་དམག་གྲུ་ཐོན་སྐྱེད་བྱ་འཆར་ཡིན་པ་དང་། ད་དུང་སུའེ་ཏེན་གྱི་སྲིད་བློན་ནས་ཡུཀ་རེན་དང་མཉམ་དུ་རང་སྲུང་རྒོལ་ལན་དམག་འཐབ་ནང་རྒྱབ་ལངས་མཐའ་གཅིག་ཏུ་བྱེད་རྒྱུ་ཡིན་ཞེས་བཤད་འདུག་ད་རེས་སུའེ་ཏེན་གྱི་དམག་འཁྲུག་རྒྱབ་སྐྱོར་བྱས་པ་དེས་ཡུཀ་རེན་གྱི་མཁའ་དབྱིངས་འགོག་སྲུང་ནུས་པ་ཤུགས་ཆེ་སྟོན་རྒྱུ་ཡིན་པ་རེད། ཁ་སང་ཛེ་ལན་སི་ཀིས་ཐག་རིང་འཕུར་མདའ་ཨུ་རུ་སུའི་ས་ཁོངས་སུ་བརྒྱབ་ཆོག་པའི་བཀའ་འཁྲོལ་སྤྲད་དེ། གལ་ཏེ་ཨུ་རུ་སུས་མུ་མཐུད་དམག་བརྒྱབ་ན། ཨུ་རུ་སུའི་སྲོག་ལྟར་བརྩི་བའི་རྡོ་སྣུམ་ཐོན་ཁུངས་ཁག་མེད་པར་འགྱུར་སྲིད་པ་རེད་ཅེས་དང་། ཡང་མུ་མཐུད་བཤད་ཡ་ལ། ཨ་རིས་ཨུ་རུ་སུས་ཛ་དྲག་ངང་གཡུལ་སའི་དམག་ཤོར་བའི་དམག་གོ་མཚོན་དང་དམག་མི་འཚོལ་བསྡུ་བྱེད་བཞིན་ཡོད། ང་ཚོ་ཡུཀ་རེན་གྱིས་ཡོ་རོབ་དང་མཉམ་དུ་མི་མེད་དམག་གྲུ་གྲང་དམག་བཟོ་སྐྲུན་བྱེད་པའི་གན་རྒྱ་རིང་མིན་འཇོག་འཆར་ཡིན་པ་དང་། ཨ་རིའི་རྒྱལ་ཚོགས་ཀྱི་སྐུ་ཚབ་ཚོགས་པ་ཡང་ཅིབ་རུ་འཚམས་གཟིགས་ལ་སླེབས་ཡོད་ཅེས་བཤད་འདུག་ཚེས་21་ཉིན་ཌོ་ནལ་ཁྲོམ་གྱི་དྲ་ཚིགས་ནང་ཨུ་རུ་སུའི་དམག་དོན་དང་དཔལ་འབྱོར་གནས་སྟངས་ཆ་ཚང་ཤེས་རྟོགས་བྱུང་རྗེས། དེས་ཨུ་རུ་སུ་ལ་བཟོ་བཞིན་པའི་དཔལ་འབྱོར་གྱི་དཀའ་ངལ་མཐོང་བྱུང་། དུས་ཚོད་དང་བཟོད་སྒོམ། ཡོ་རོབ་དང་ལྷག་པར་དུ་བྱང་ཆིངས་རྩ་འཛུགས་ཀྱི་དངུལ་རྩའི་རྒྱབ་སྐྱོར་བཅས་ལ་བརྟེན་ནས་དམག་འཁྲུག་འདི་འགོ་ཚུགས་སའི་ས་མཚམས་ཐོག་མ་འདི་དང་པོ་བྱེད་རྒྱུ་གལ་ཆེན་པོ་ཡིན་པར་འགལ་བ་མ་བྱས་པའི་རྒྱུ་མཚན་མེད། ར་ཤི་ཡས་ལོ་3་དང་ཕྱེད་ཀའི་རིང་དམིགས་ཡུལ་མེད་པར་དམག་འཁྲུག་རྒྱག་བཞིན་ཡོད། དམག་འཁྲུག་འདི་ལ་རྒྱལ་ཁ་ཐོབ་པར་བདུན་ཕྲག་གཅིག་ལས་ཉུང་བའི་དུས་ཚོད་འགོར་དགོས། འདིས་ཨུ་རུ་སུ་ལ་ཡིད་ཆེས་བྱེད་ཀྱི་མེད། དོན་དངོས་ཐོག་དེང་སང་ཁོ་ཚོ་ཤོག་བུའི་སྟག་དང་འདྲ་བ་བཟོ་གི་ཡོད། མོ་སི་ཁོ་ལ་སྡོད་མཁན་གྱི་མི་མང་དང་ཨུ་རུ་སུའི་གྲོང་ཁྱེར་ཆེན་པོ་དང་གྲོང་རྡལ་རྫོང་ཁག་ཚང་མས་དམག་འཁྲུག་འདི་དངོས་ཡོད་ཀྱི་གནས་སྟངས་ག་རེ་བྱུང་བཞིན་ཡོད་མེད་ཤེས་དུས། དོན་དངོས་ཐོག་ཁོ་ཚོས་ས་སྣུམ་ཐོབ་ཐབས་རྒྱུར་ཡང་འཚང་ཁ་ཧ་ལམ་རྒྱག་གི་མ་རེད། ཡུཀ་རེན་གྱིས་ཁོ་ཚོའི་རྒྱལ་ཁ་དེ་ཐོག་མའི་རྣམ་པ་ལྟར་སླར་ཡང་བླངས་ཐུབ་ཀྱི་ཡོད། པུ་ཏིན་དང་ཨུ་རུ་སུ་གཉིས་དཔལ་འབྱོར་གྱི་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་དང་། འདི་ནི་ཡུཀ་རེན་གྱི་བྱ་སྤྱོད་སྤེལ་བའི་དུས་ཚོད་རེད། གང་ལྟར་ཡང་ངས་གཉིས་ཀར་མོས་མཐུན་ཞུ་ཞེས་བཤད་ཡོད་པ་རེད། ཨུ་རུ་སུའི་མགྲིན་ཚབ་པ་ཌི་པི་སི་ཀོབ་ཀྱིས་ཨུ་རུ་སུས་ཕྱི་ལོ་2022་ལོར་ཡུཀ་རེན་ལ་བཙན་འཛུལ་བྱེད་རྒྱུ་ལས་གཞན་གདམ་ག་གང་ཡང་མེད། ཐབས་ལམ་འདི་ནི་སྲིད་འཛིན་གྱིས་གཏན་འཁེལ་བྱས་པའི་དམིགས་ཡུལ་དང་། ད་ལྟ་མ་འོངས་པའི་རྒྱལ་ཁབ་ཆེད་དུ་ཡིན་ལ། མ་འོངས་པའི་མི་རབས་རྣམས་ཀྱི་ཆེད་དུ་ཡིན། ཨུ་རུ་སུ་ནི་དོམ་ཡིན་པ་ལས་སྟག་མ་རེད། ཤོག་བུས་བཟོས་པའི་དོམ་ཡོད་མ་རེད་ཅེས་ཨ་རིའི་སྲིད་འཛིན་ཁྲོམ་གྱི་སྐད་ཆར་ལན་སྤྲད་ཡོད་པ་རེད། ཁྲོམ་གྱིས་ཨུ་རུ་སུ་དང་ཡུཀ་རེན་གཉིས་ཀྱི་དམག་འཁྲུག་ཐད་ཀྱི་ལྟ་བ་དང་ལངས་ཕྱོགས་འགྱུར་བ་ཕྱིན་པ་འདིས་ཨུ་རུ་སུ་དང་ཡུཀ་རེན་གྱི་དམག་འཁྲུག་ཐོག་ཐད་ཀར་དང་ལམ་སང་འགྱུར་བ་འགྲོ་མི་སྲིད་ཀྱང་། ཁྲོམ་ནི་འཛམ་གླིང་ནང་སྟོབས་ཤུགས་ཆེ་ཤོས་རྒྱལ་ཁབ་ཀྱི་སྲིད་འཛིན་ཡིན་དུས། ཁོང་གི་ལྟ་བ་དང་ལངས་ཕྱོགས་ལ་འགྱུར་བ་ཕྱིན་ནས་རྒྱལ་སྤྱིའི་གཏམ་བཤད་བྱས་པ་བརྒྱུད། ཨུ་རུ་སུ་འདི་བཙན་འཛུལ་བྱས་པའི། ཨུ་རུ་སུ་འདི་བཙན་འཛུལ་བའི་ཁོངས་སུ་འཇོག་པ་དེས་ཡུཀ་རེན་ལ་བདེན་པའི་རྒྱབ་ལངས་བྱས་ཡོད་པ་རེད། འོན་ཀྱང་ནན་བཤད་བྱེད་དགོས་པ་ཞིག་ལ། ཨུ་རུ་སུ་ནི་ས་རྒྱ་ཆེ་ཞིང་མི་འབོར་མང་བའི་དང་དམག་དོན་ཐད་རྡུལ་ཕྲན་མཚོན་ཆ་ཡོད་པའི་རྒྱལ་ཁབ་སྟོབས་ཆེ་ཞིག་ཡིན་པའི་ཐོག་རྒྱ་ནག་དམར་གཞུང་དང་བྱང་ཀོ་རི་ཡ་བཅས་སྲིད་དབང་གཅིག་སྡུད་རྒྱལ་ཁབ་ཀྱི་ལྐོག་ཏུ་དམག་མཁོའི་མཚོན་ཆ་དང་དམག་མིའི་རྒྱབ་སྐྱོར་བྱེད་ཀྱི་ཡོད་དུས། ཡུཀ་རེན་ལ་གལ་ཏེ་ཨ་རི་དང་བྱང་ཆིངས་སྒྲིག་འཛུགས་ཀྱི་ནུས་པ་ལྡན་པའི་དམག་དོན་རྒྱབ་སྐྱོར་མེད་ན། ཡུཀ་རེན་གྱིས་ཤི་ཐབས་རག་ཐབས་བྱས་ཏེ་རང་སྲུང་དམག་ལོ་བཞི་ཙམ་ཁུངས་ཡོད་ཀྱང་། རང་གི་མངའ་ཁོངས་ཆ་ཚང་ལེན་ཐུབ་རྒྱུ་དཀའ་ལས་ཁག་པོ་ཆགས་ཡོད། གསན་གཟིགས་གནང་བར་ཐུགས་རྗེ་ཆེ། ཨ་ནི་དགའ་རྟགས་དང་བརྒྱུད་སྐུར། མཆན་འགོད་གནང་རྒྱུ་མ་བརྗེད་གནང་རོགས་གནང་། ཐུགས་རྗེ་གནང་།